རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཚོགས་སུ་ཨི་ཟི་རལ་དང་ཧ་མ་སི་སྐོར་གྱི་གྲོས་ཆོད་གསར་པའི་ནང་གྷ་ཛར་རོགས་རམ་མང་དུ་གཏོང་རྒྱུ་ཚུད་པའི་ཐད་ལ་འོས་འཕེན་རྒྱུ་གཟའ་ཕུར་བུ་བར་དུ་འགྱངས་ཡོད་པ་རེད། I believe that capitals that have གནད་དོན་དེར་འགན་ཡོད་མཁན་གྱི་རྒྱལ་ཁབ་ཚོས་འགན་འཁྲིའི་རིམ་པ་མཐོ་ཤོས་ཐོག་ནས་ས་གནས་ས་ཐོག་ལ་ཕན་ཐོགས་ཡོད་པ་ཡིག་ཆ་བཟོ་ཐབས་བྱེད་ཀྱི་ཡོད་པ་ཡིད་ཆེས་ཡོད། འགན་འཁྲི་ལ་དུས་ཚོད་འགོར་གྱི་རེད། ཅེས་བརྗོད་འདུག། Takes time. ཨ་མི་རི་ཀས་གྲོས་འཆར་དེ་འདྲ་བ་གཉིས་ལ་དེ་སྔོན་དགག་བྱ་གནང་པའི་སྐབས་ལ་གཙོ་བོ་འཕྲལ་སེལ་མཚོན་ཆ་འཕེན་མཚམས་བཞག་པའི་སྐབས་ལ་ཧ་མ་སི་ལ་དཔུང་ཁྲིད་བྱེད་ཐུབ་རྒྱུ་བློ་འཚབ་བསྟན་གྱི་ཡོད། ཨི་ཟི་རལ་གྱིས་འཕྲལ་སེལ་དམག་མཚམས་འཇོག་རྒྱུ་དང་མི་གཏའ་གློད་རྒྱུའི་ཐབས་ཤེས་གཏོང་གི་ཡོད་ཀྱང་ཧ་མ་སི་གིས་གཏན་ནས་དམག་མཚམས་འཇོག་རྒྱུའི་དགོས་འདུན་འདོན་བཞིན་ཡོད་པར་བརྟེན་དགོས་འདུན་མི་འདྲ་བ་གཉིས་ཆགས་ཡོད། We hear many countries urging. རྒྱལ་ཁབ་མང་པོས་འཁྲུག་རྩོད་དེ་མཚམས་འཇོག་ཡོང་རྒྱུ་སྐུལ་མ་ཞུ་གི་ཡོད་པ་ནི་ང་ཚོ་ཚང་མའི་འདོད་པ་གཅིག་པ་རེད། འོན་ཀྱང་སུ་གང་གིས་ཧ་མ་སི་གི་མི་གཏའ་ཉར་བ་རྣམས་གློད་དགོས་པ་དང་མཚོན་ཆ་བཞག་ནས་མགོ་བཏགས་ཞུ་དགོས་པ་ཤེས་མཁན་མི་འདུག། གལ་སྲིད་ཧ་མ་སི་གིས་དེ་ལྟར་བྱས་ན་འཁྲུག་རྩོད་མེད་པ་ཆགས་རྒྱུ་རེད་ཅེས་བརྗོད་འདུག། This is over tomorrow if Hamas does that. འོན་ཀྱང་སྲིད་བློན་ནེ་ཐན་ཡ་ཧུ་ཡིས་ཨི་ཟི་རལ་གྱི་དམག་གི་དམིགས་ཡུལ་མི་འགྲུབ་བར་དུ་དམག་འཁྲུག་མཚམས་འཇོག་བྱ་རྒྱུ་མིན་པར་འགྲེལ་བརྗོད་གནང་ཡོད། מי שחושב שנעצור, དམིགས་ཡུལ་ནི་ཧ་མ་སི་རྩ་མེད་བཟོ་རྒྱུ་དང་མི་གཏའ་ཉར་བ་ཚང་མ་གློད་རྒྱུ། གྷ་ཛ་ནས་ང་ཚོར་ཉེན་ཁ་མེད་པ་བཟོ་རྒྱུ་བཅས་ཡིན། ཧ་མ་སི་འཇིགས་སྐུལ་རིང་ལུགས་པ་རྣམས་ཀྱིས་ཡང་ན་མགོ་བཏགས་ཞུ་རྒྱུ་དེ་མིན་ཤི་རྒྱུ་མ་གཏོགས་འགྲོ་ས་མེད་ཅེས་བརྗོད་འདུག། עוזריהם מקרוב ומרחוק. ནེ་ཐན་ཡ་ཧུའི་གཞུང་ལ་ཧ་མ་སི་ལག་ཏུ་ཡོད་པའི་མི་གཏའ་100་ལྷག་ཙམ་ཡོད་པ་ཚོའི་ནང་མི་ཚོས་གནོན་ཤུགས་ཆེན་པོ་སྤྲོད་བཞིན་ཡོད་པས་མི་གཏའ་གློད་གྲོལ་ཆེད་གན་རྒྱ་གསར་པ་བཞག་དགོས་ཞེས་བརྗོད་ཀྱི་ཡོད། འོན་ཀྱང་ཨི་ཟི་རལ་དང་ཧ་མ་སི་ཕྱོགས་སོ་སོས་མི་གཏའ་གློད་རྒྱུ་དང་འཕྲལ་སེལ་དམག་མཚམས་འཇོག་རྒྱུའི་ཆ་རྐྱེན་རྣམས་མཐུན་གྱི་མེད་པ་རེད། ད་ལྟའི་ཆར་འཕྲལ་སེལ་དམག་མཚམས་འཇོག་རྒྱུའི་གྲོས་མོལ་ལ་རེ་བ་མེད་པ་རྣམ་པ་ཐོན་གྱི་ཡོད། ལྷག་པར་དུ་གཟའ་ཕུར་བུར་གྷ་ཛར་འཁྲུག་འཛིང་ཆེ་རུ་ཕྱིན་ཡོད་པ་རེད། Veronica Iglesias གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།